དེ་མ་ཚད་གི་ཁྱེད་ཚོ་ཕ་ཡུལ་ལ་ཁང་པ་དེ་འདྲ་མཐོན་པོ་ཅིག་གི་ལས། ཡོད་ནི་དེ་སྐོར་ལ་རེད། ངོ་སྤྲོད་ཅིག་བཟོ་ན། ད་ང་ཅག་ག་དེ་ཁང་བ་མཐོན་པོ་ཅན་པོ་གང་དུ་རེད་ཟེར་ན་ང་ཅག་ག་ཙོང་ཁོག་ག་ཡོད་ནི་རེད། ལགས་སེ། དེ་ནི་རི་སྨད་གི་མཁར་ཟེར་ནི་རེད། ད་སྔ་ཆོས་ཡིན་ན་དེ་མཁར་ཡིན་ན་ལོ་ངོ་མང་གི་རིང་ཡོད་གི་ལོ་རྒྱུས་ལྡན་ནི་མཁར་ཟེར་རེད། ལགས་སེ། ད་དོ་ཞག་ག་ད་སྲོལ་རྒྱུན་གི་རིག་གནས་ཟེར་ན་དོ་ཞག་གི་རིག་གནས་དེ་མོ་ཚར་ལྡན་གི་གནའ་གི་དེ་མོ་མཁར་ད་གཞུང་དེ་ལྷག་ཡོད་ནོ། ད་དེ་མོ་ཁང་བ་གི་དབྱིབས་ཟེར་གྱི་མེད་གི་མཐོ་ཚད་ཟེར་གྱི་མོ་དེ་ཇེ་དཀོན་ཇེ་དཀོན་རེད། དཀོན་མོ་ཟེར་ནི་རེད། ད་དེའི་ནང་ཡིན་ན་ད་ང་ཅག་ག་ད་དུང་ང་ཅག་ག་མྱི་འདུག་ན་བ་ནི་རེད། ད་དེ་མོ་ཡིན་འདུག་གི་ཕུན་སུམ་ཚོགས་པ་ནི་སྔ་ཆོས་ནས་ཅིག་གཅིག་མེད་ནི་གཏོར་བརླག་ཡེ་མེད་ནི་གི་ད་རུང་ཕུན་སུམ་ཚོགས་པ་ལྡན་ནི་རེད། ལགས་སེ། དེ་མོ་རེ་ཡོད་ནི་རེད། ལགས་སེ། ད་དེ་ན་ང་ཅག་ག་ཙོང་ཁོག་ཟེར་ས་གི་ས་གི་དེའི་ནང་ཡོད་ནི་རི་སྨད་ཚང་གི་ཡིན་ནི་རེད། ལགས་སེ། དེ་དག་གི་ཁང་བ་འདི་ཡིན་ན་བསོད་ནམས་ཅན་ཟིག་ཀུན་པོ་གི་ད་ཅིག་མཇལ་ནས་འགྱོ་ན་མཇལ་སྐོར་ར་འགྱོ་ན་ལྟད་མོ་བ་སོང་ན་ད་སྲོལ་རྒྱུན་གི་ཁང་བ་གི་གྲུབ་ཚུལ་ཡིན་ན་འདྲ། ཁང་བ་གི་རྩིག་ལུགས་ཡིན་ན་འདྲ། མཁར་གི་རྩིག་ལུགས་ཡིན་ན་འདྲ། དེ་ཚོ་ང་ཅག་ག་ད་རུང་ལག་རྩལ་ཕུན་སུམ་ཚོགས་པ་དེ་མོ་ལྡན་ནི་རེད། ལགས་སེ། དེ་མོ་ཟིག་རེད།